འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡིན། ད་ད་ལྟ་ང་ཚོ་ཀོ་ལེ་གྷལ་གྲོང་སྡེ་འདི་དེ་ཨ་ནི་ཨམ་ཆི་དེ་ལས་ཀ་འཛོམས་པོ་འདི་འདུག་དེ། ད་ད་ལྟ་ཨམ་ཆི་དེ་གོང་ཚད་དེ་ཚོ་སྐད་ཆ་དྲི་དགོས་ལ་ཞུ་ཡིན། ཨམ་ཆི་དེ་རེད། འདི་ལ་འདི་ཆུ་བ་སུ་ལ་ག་ཡ་ར། འདི་ཆབ་ཆབ་ལ་འདི་འདི་ཆུ་བ་སུ་ལ་ག་ཡ་རེད། འདི་ཚོ་ལ་ག་ཚོད་ཡིན་ན། འདི་ཚོ་ལ་ག་ཚོད། འདི་1800། ཨམ་ཆི་ལྟ་ཡ་འདི་ཚོ་ལ། 250 300 350། ཨ་ལས་250་བྱེད་ངེས་འདུག 350་བྱེད་ངེས་འདུག་དེ་ངས་སྟོན་གི་སྟོན་གི་བྱུང་ར། འདི་ཨམ་ཆི་དེ་ཨིན་ཆེན་པོ་རེད་དེ་དཔེ་ཤ་ཚ་བོ་འདུག་འདི་ལ་ག་ཚོད་ཡིན་ན་འདི་ལ། འདི་ལ། འདི་ན། འདི་ན་400 500། འདི་ལ་ག་ཚོད་རེད། འདི་ལ། འདི་400། འདི་ལ་400་རེད་ཟེར། འདི་ལ་400་རེད། འདི་400་རེད། འདི་400། ཆེན་པོ་འདི་500་ཡིན། ཨ་དེ། ད་ཕེབས་ཤོག་རྣམ་པ་ལྷན་རྒྱས་ཚོ། དེ། དེ། དེ་ཡིན་གཅིག་མིན་གཅིག་འདུག་ད། དེ། དེ། དེ་ཡིན་གཅིག་མིན་གཅིག་འདུག་གོང་ཁེ་བོ་རེད་ཤག་ཨ་ནི། གང་མང་མང་ཉོ་བ་ཕེབས་རོགས་གྱིས། ངས་དེ་ནས་ཡར་སྟོན་འོང་ར། ད་དེ་ནས་ཡར་པུ་ར། ལག་དུང་འགྲོ་ཡིན་ཟེར། ལག་དུང་འདི་ཚོ་ལ་ག་ཚོད་རེད་འདི་ལ། ལག་དུང་ལ། ལག་དུང་སྒོར་མོ་500 600། ལག་དུང་ལ་སྒོར་མོ་500 600་འདི་རེད་ཟེར། ཌི་ཛའིན་མ་འདྲ་མ་འདྲ་འདུག་དེ་ཡིན་གཅིག་མིན་གཅིག་ད། ད་འཁྲུངས་སྐར་དེ་ཅིག་སླེབས་སླེབས་རེད་ད། ང་ཚོ་ཀོ་ལེ་གྷལ་ལ་མཛེས་མ་ཚོ་ཉོ་ག་ཕེབས་ཤོག་འདི་ལ་ཡོད་རེད། འདི་དེ་ག་ནང་བཞིན་སྐེ་ལ་དེ། དེ་ཚོ་ལ་ག་ཚོད་ཞིག་རེད། ལ། དེ་ཚོ་ལ། ནེག་ལེས་གང་ཚོད་ལ་10 12་འགྲོ་ཡ། ཏའེ་ཝན་གྱི་བྱུ་རུ་དང་རྩི་དང་ཟིན་ཟིན་ལུས། ཨ་ལེ། 10,000 10་རེད་ས། དེ་ཚོ་ལ་གཟི་གར་རྒྱུ་དེ་ཚོ་ལ། ལ། དེ་ཚོ་ལ། འདི་ཡང་ཀ་སི་ཊ་མའི་ཛི་རེད། ཨ་ལེ། 15,000་རེད་ལ། ཨོ། དེ་གི་ཡང་ཁོ་ཚོའི་པརལ་པི་ཡོར་དང་ཚང་མ་ཡང་། ཨར་ཊི་ཕི་ཤལ་འགྲོ་ཉིན་ན་ད་5000 6000་ཟིན་དེ་བཟོས་ཡོད། ཨ་ལེ། པི་ཡོར་ནང་པའི་ཡང་དེ་གཟི་ཀོ་ལི་ཊི་ཐོག་ཡ། ཨོ་དེ། ད་དཔེ་ཡིན་གཅིག་མིན་གཅིག་འདུག་ད། ད་ག་འདྲའི་གོ་ལ་ན་དེ་ཚོ་ལ་ག་ཚོད་བྱེད་དགོས་རེད། ལ། དེ་ཚོ་ལ། དེ་ཚོ་ལ་སྒོར་མོ་800 900 1000་སེཊ་ལ་ཅེན་དང་པེན་པེན་ནེ། ཨ་ལེ། སེཊ་ལ་ཡ་སྒོར་མོ་800་ཨེ་འདྲ་བྱེད་དགོས་རེད་ས། གོང་ཚད་ཁག་ཁག་འདུག་ར། ཌི་ཛའིན་དེ་དཔེ་ཡིན་གཅིག་མིན་གཅིག་འདུག་ཨ་ཡིན་གཅིག་མིན་གཅིག་ག་རེ་དེ། ད་ག་རེ་གོན་ན་འདུག་ད་དེ། ཁམས་པ་གང་ལ་ཁམས་པ་ཆོ་གང་ལ་གྱོན་འདུག་ཚང་མ་འདུག་དེ། དེ་ཡིན་གཅིག་དེ། ཝའོ། ག་རེ་གོན་ན་འདུག་དེ། ཨ་མ་དེ་ད་རྫིག་ག་ལ། དེ། ལགས་སོ། ངས་སྟོན་ཤོག་ལ་ང་། དེ་ཡོད་གནང་རོགས་ད། རོགས། དེ། དེ་གནང་ཡོད་རོགས་ད། དེ་ཅིག་གྱོན་སྟོན་ར། ཨོ་ཁེ་བུ་མོ། ཨེ་ཤི་ཅིག་དེ་སེམས་དེ་ད། དེ་ཡོད་གནང་རོགས། དེ་ལ་སྒོར་མོ་400་རེད་ལགས་སོ་ད། ཨ་ནི། གཞས་འཁྲབ་གཞས་བཏང་ཆུ་ད་ཁྱོད། གནང་རོགས་དང་ཟེར། གནང་རོགས་འདུག་དེ་གི་ཅིག་གྱོན་སྟོན་ར། དེ། འཛུམ་ད། དེ། ཝའོ། གཉིས་ཆ་གྱོན་སྟོན་ར། མཉམ་དུ་བསྡད་དེ་ཉལ་ར། ཟས་རྒྱག་གི་ན། དེ། ང་ཚོ་དེ་སྒོར་གཞས་འཁྲབ་མཁན་དེ་མང་པོ་ཡོད་ར། འདི་ལ་ག་རེ་དགོས་ལབ་ན་ཚང་མ་འདུག་ད་ཨམ་ཅོག་དེ་དང་སྐེ་ལ་དེ་ཡ། ཚང་མ་འདུག་འདི་དཔེ་ཡིན་གྱི་མ་དེ། དེ་ཡིན་གྱི་རེད། ཨོ་ཁེ་ད་ངས་གཞན་པ་སྟོན། འདི་ལ་ཚོས་གཞི་གསུམ་འདུག་ར། ཀ་ལར་འདི་གཅིག་ད་ཡོད་ན་རེད། ཁ་སང་ངས་འདི་གི་ག་རེ་ཟ། འདི་ཨིན་སི་ཊ་གྷ་རམ་ལ་ཤེར་བྱེད་ད། གཅིག་ཀ་ལར་ད་ཡོད་འདི་ཡིན་གྱི་རེད། ཝའོ་ཡིན་གྱི་རེད། དེ། གཅིག་ཚོས་གཞི་ཡང་འདྲ་ཞིག་ཨོ་རེན་ཇི་དམར་པོ་རེད། ཨོ་རེན་ཇི་དམར་པོ་དེ་འདུག་ཞུ་རྒྱུ། དམར་པོ་དེ་འདུག་འདི་རེད། ཡོ་ལ་སི་སི་དེ། ན་རེ་རེད། ཨོ་ཁེ་ཨ་ནི་ངས་ད་འདོད་སྟོན་འོང་དེ་སྐོར། ཨ་ནི་ཁམས་པ་ཆོས་ག་ལ་ནི་བེལ་དང་འདི་གྱོན་འདུག་ད་ར། འདི་ངས་ཚང་མ་སྟོན་འོང་དེ་སྐོར། བི་ར་གཅིག་པུ། འདི་བེལ་འདི་ལ་ག་ཚོད་རེད། 2000། འདི་ལ་2000་རེད་སོང་། འདི་2000་བྱས་ར། ད་ད་འདི་མང་པོ་འདུག་ངས་སྟོན་དེ་དེ་ཡ། འདི་སྤུ་བ་ཅིག་སྟེ། འདི་ཚོ་ཞིག་འདུག་འདི་ཚོ། གཅིག་གིས་གཅིག་འདི་ལ་ག་ཚོད་རེད། འདི་ལ་2500་ལ། 2500་ལ་སོ། འདི་གོལ་ཁྱེར་ལ་ཤེས་རྒྱ་ཆེ་གང་གོལ་ཁྱེར་ལས་དེ་ཤེས་རྒྱ་སེང་ཁྲ། ཨུ་བ་ཅི་དང་ཨིན་ཅེ་ལ། འདི་ཚོ་ག་ཚོད་རེད། སེལ། 1500་རེད་ལ་ཡང་1800་རེད་ལ་ར། ཨོ་ཕར་འདུག་1500་རེད་ཤག་ཉོ་ངེས་ན་ཕེབས་ཤོག་རེད། ད་ལྟ་ག་རེ་དགོས་ལབ་ན་ཚང་མ་འདུག་ད། དེ་ཡིན་ཅི་མ་མི་འདུག་འདི་ག་ན་ཞིང་བལ་གྱི་འདུག་དེ། དེ་གང་དུ་ལ། བལ་བི་ཨིན་ཅི་བལ་གྱི། འདི་ལ་ག་ཚོད་ར། ད་ལྟ་ཡི་2000། 2000་ལ་འདི་ལ་2000། ཁྲིམས་འགལ་ཨོ་ཕར་རེད་ལ། དེ་ཡང་ག་ཚོད་ར་གོང་ཚད། 2500་རེད་ལ་ར། ཨ་ནི་ད་ལྟ་འཁྲུངས་སྐར་གྱི་ཨོ་ཕར་སྒོར་མོ་2000་རག་གི་འདུག་ད་གང་མང་མང་ཕེབས་རོགས་གནང་ལ་ཞུ་ཡ་ཡིན། ཌི་ཝི་ལེཇ་ཁང་གླ་ག་ཚོད། ཁང་གླ་26་ནང་ཕེབས་རོགས་གནང་། དེ་གང་མང་མང་ཕེབས་རོགས་གནང་། འོན་ཏེ་རེད། སྐེ་རྟེན་མི་འདུག་ད་དེ་སྐེ་རྟེན་བྱས་ར། དེ་ལ་ག་ལེ་ད་ཤིང་རེད། དེ་མིང་ག་ལེ་ར། བ་ཀལ་ལེ། བ་ཀལ། དེ་ལ་ག་ཚོད་རེད། 3500། དངུལ་ག་ཚོད་རེད་ལགས་སོ། སྐེ་ཐུང་ག་ཚོད་རེད། སྐེ་ཐུང་ག་ཚོད་རེད། 3500་རེད་ལགས། སྐེ་རྟེན་ལ། 3000་རེད་ལགས། ད་ཕེབས་ཤོག་དེ་ར་ཡི་དུ་ད་དེ། སྐྲ་ཤོར་བི་འདུག་སྐྲ་ཤོར་གོང་ཡིན། སྐྲ་ཤོར་བི་འདུག་སྐྲ་ཤོར་ལ་ག་ཚོད་བྱུང་བ་རེད་དེ་ལ། སྐྲ་ཤོར་ལ་འདི་ལ་སྒོར་མོ་500་བྱུང་བ་རེད་ས། འདི་མེད་སྐྲ་ཤོར་ཡ་ནོར་མལ་ཇི་ཡ་འདི་བི་འདུག་ཁམས་པ་ཆེན་པོ། འདི་ལ། འདི་ལ་250་རེད་ལ། ད་ག་རེ་དགོས་ན་འདུག་ད་ཚང་མ་འདུག་ད་ཕེབས་ཤོག་ཉོ་ག་ཕེབས་ཤོག་དེ་ཨ་ལ་ཤི་དེ་སྤུ་གུ་གི་ཧེ་བེན་འདུག་ཨ་ལ་ཌི་ཛའིན་ཕལ་ཆེར་ཡིན་ས་ར། ཨ་ལ་ཌི་ཛའིན་ཕ་ཧ་ར་ཤི། འདི་གསུམ་གཅིག་པ་ཞུ་རུ། ཌི་ཛའིན་གསུམ་གཅིག་པ་ཞུ། ཨ་ལ་འདི་གསུམ་འདུག་ར། དེ་ཚོ་ག་ཚོད་རེད་འདི་ལ། འདི་ལ། འདི་ཚང་མ་སྒོར་མོ་800་800་རེད་ལ། ལ། ལ། དེ་པི་ལེན་དེ་ཚོ་250། གཞན་པ་ཚང་མ་300 300། པི་ལེན་དེ་ཚོ་ལ་250་རེད་ཟེར་ར། ཁྲ་ཡི་དེ་ཚོ་ལ་350་ར། 300 300། 300 300་རེད་ལ་ཟེར། ཡིན་ཡིན་གྱི་མ་རེད་ག་ལེ་ར་ཁོ་ར། ཝའོ། ཡིན་གྱི་རེད་དེ། དེ་སྐལ་དེ་འདྲ་བི་འདུག་དེ་འདི་ལ་ཡང་ཚོས་གཞི་དཔེ་དཔེ་མང་པོ་འདུག་ཡང་དེ་ཡང་དེ་ཌི་ཛའིན་ཁ་བ་རེད་ཤག་ཡ། དེ་ལྟར། ཚོས་གཞི་གཅིག་འདི་འདུག་དེ། དེ་ཡང་མིག་སི་རེད་ཤག་དེ་པར་འདི་ལ་ཟེར་འོ་ར་ཚང་མ། ཝའོ་དཔེ་ཡག་པོ་འདུག་གཅིག་ཀ་ལ་འདི་འདུག་ར། ངན་པར་དང་ཡང་། ཀ་ལ་གཅིག་འདི་འདུག་དེ། ནི་1800་རེད་ལེ། ཤེས་རབ་ཏུ་བྱུང་བའི་ནང་རུ། ག་རེ་གོང་མ་དུ་ད་ཆེ་ད། Wow. So beautiful. The angel. ད་ཉོ་ཡས་ན་ཕེབས་ཤོག་འདི། འདི། འདི་ཅིག་ཞུ་ན་ད་ངས་འདི། འདི། 1800་ལེན་པ། 1800་ལེན་ཏེ། འདི་པུ་ར་ལག་སྟོང་། དེ། ཡང་ས་དེ། མ་འདྲ་མ་འདྲ་དེ། ཡང་ད་དེ། སྔོན་མ་སྒོར་མོ་1000་རེད་ལ་ཟེར་ར། ད་ད་ལྟ་དེ་ཨོ་ཕར་ཡིན་ལ་འཁྲུངས་སྐར་གྱི་ཨོ་ཕར། སྒོར་མོ་700་700་ཡིན་ལ་ཟེར་ར། འདི་པིང་ཀབ་རེད། དེང་སང་ཁམས་པ་ཆོ་ང་ལ་གྱོན་གྱི་འདུག་ཡ་ཁམས་པ་ཆོ་གི། དེ་འདི་བཞིན་ཁ་བེར་ཞིག་དེ། ཝའོ།